རྒྱལ་སྤྱིའི་རྒྱལ་ཁབ་60ནས་མི་མང་གི་ཐོབ་ཐང་དང་རང་དབང་སྐོར་གྱི་ཚོགས་པ་321གིས་ཐུན་མོང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་། འགྲོ་བ་མིའི་ཐོབ་ཐང་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་བཅས་ལ་ཡོངས་གྲགས་ཀྱི་ངང་ལ་ཐུན་མོང་གི་ཕྱག་བྲིས་ཤིག་སྤྲིངས་ནས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ལ་ཐུགས་འཚབ་བསླངས་འདུག། རྒྱ་ནག་གཞུང་གིས་ཧོང་ཀོང་དང་བོད། ཡུ་གུར་བརྒྱུད་ཐེ་བའི་རྒྱ་ནག་གི་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏང་རྒྱུ་མཚམས་དང་ཚོད་མེད་པ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཞུང་འབྲེལ་གྱི་གླེང་སློང་དང་བཅས་གདོང་ལེན་དགོས་པ་རྒྱལ་སྤྱིའི་ཚོགས་པ་དེ་དག་གིས་ནན་བརྗོད་གནང་གི་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watchགིས་རྒྱ་ནག་གི་ཚན་པའི་སྤྱི་ཁྱབ་Sophie Richardsonགྱི་དབྱེ་ཞིབ་ཏུ། རྒྱ་ནག་གིས་རང་གི་རྒྱལ་ནང་དང་ཕྱི་ལོགས་གཉིས་ཀར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཅི་ཆེ་བཏང་པ་དེ་རང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ལན་འདེབས་གནང་སྟངས་གཞི་རྩ་ནས་མི་འདྲ་བ་ཞིག་མཁོ་བ་གསལ་ཁ་བཏོན་གནང་ཞིང་གསུངས་པར། མི་མང་ས་ཡ་གང་བྱུང་རྒྱ་ནག་གིས་དོ་དམ་བཀག་སྐྱིལ་བྱས་པ་མ་ཚད། དེ་ལྟར་བཀག་སྐྱིལ་བྱེད་དགོས་པའི་རྒྱུ་མཚན་དེ། མི་མང་དེ་དག་གི་མི་རིགས་ཀྱི་ངོ་བོ་ཙམ་ལ་བརྟེན་ནས་དོ་དམ་བཀག་སྐྱིལ་རྒྱ་ཆེ་བྱས་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་གཞན་མང་པོ་ཚབས་ཆེན་པོས་རྡོག་རོལ་བཏང་དང་གཏོང་མུས་ལ་རྗེས་འབྲས་ཡོད་པ་རྒྱ་ནག་གཞུང་གིས་ཤེས་པ་ཞིག་བཟོ་དགོས་རེ་ཐག་ཆོད་པ་གསུངས་བཞག། ཡུ་གུར་ཡུལ་དུ་རྒྱ་ཆེར་ཁ་ཆེ་ཡུ་གུར་བ་ས་ཡ་1ཙམ་བསམ་བློ་བསྒྱུར་བཅོས་ཀྱི་སློབ་གསོར་ཡིན་བརྗོད་དེ་རྒྱ་ནག་གིས་བཙོན་འཇུག་དོ་དམ་བྱས་ཡོད་པ་སྙན་ཐོ་ཡོད་པ་རེད། རྒྱལ་སྤྱིའི་ཚོགས་པ་321དེ་དག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་འཛིན་ལ་ཕྱག་བྲིས་ཀྱི་ནང་དུ་དོན་ཚན་རིམ་པ་བཀོད་པ་ནས་གཅིག་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཞུང་འབྲེལ་གྱི་གྲུབ་ཆ་རང་རྒྱ་ནག་གིས་དཀྲུགས་ནས་དཀྱོགས་ཡོད་པ་གསལ་ཁ་བཏོན་འདུག། རྒྱ་ནག་གཞུང་གིས་དབང་གནོན་དྲག་གནོན་བྱས་པ་རྣམས་བཅོས་ཐབས་བྱེད་མཁན་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པ་དང་། རྒྱ་ནག་གི་ཁྱོན་མ་ཚད་རྒྱལ་སྤྱིའི་ཁྱོན་གྱི་རྒྱལ་ཁབ་མང་པོའི་ནང་ལ་རྒྱ་ནག་གཞུང་གིས་ཁྲིམས་འགལ་བྱས་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་པོས་བཏང་པ་ཉེས་འཛུགས་བྱུང་བ་རྣམས་ལ་གསལ་ཁ་བཟོ་ཐབས་བྱེད་མཁན་ལ་རྒྱ་ནག་གཞུང་གིས་དགག་བྱ་བཀག་འགོག་བྱེད་ཀྱི་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་ཞིབ་འཇུག་དང་རྒྱས་དཔྱད་གནང་པ་ནི། རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་སུ་འགྲེལ་བརྗོད་བྱས་ཏེ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་རྩིས་མེད་བཏང་བ་སོགས་ཞུ་འབོད་ནང་དུ་བཀོད་འདུག། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ལ་འགན་ལེན་ཡོད་པ་ཞིག་བཟོ་དགོས་པའི་སྐུལ་མ་ཇེ་ཆེ་དེ་ལྟར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལས་དོན་སྤེལ་དགོས་པ་རེད་ཞེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཇི་ནི་ཝའི་ལས་ཁུངས་ཀྱི་སྤྱི་ཁྱབ་John Fisherགྱིས་གསུངས་པར། ད་ལན་གྱི་ཞུ་འབོད་འབོད་སྐུལ་འདི་ལ་གཞན་དང་མི་འདྲ་བའི་མངོན་གསལ་དོད་པོ་ནི། རྒྱལ་ཁབ་མི་འདྲ་བ་མང་པོ་ཞིག་ནས་མི་མང་གི་ཐོབ་ཐང་སྐོར་གྱི་ཚོགས་པ་མང་པོ་ཞིག་གིས་ཐུན་མོང་གི་སྙན་ཞུའི་ནང་ལ། རྒྱ་ནག་གཞུང་གིས་རང་གི་ས་མཚམས་ཀྱི་ནང་རོལ་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་དྲག་གནོན་བྱས་པ་ལ་ཐུགས་འཚབ་བསྟན་ནས་ཞུ་འབོད་གནང་པ་ཙམ་མ་ཚད། འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་མཐོང་ཆུང་དང་ཁྱད་གསོད་རྩིས་མེད་བཏང་པའི་རྐྱེན་གྱིས་རྒྱལ་སྤྱི་ཁྱོན་ལ་རྗེས་འབྲས་ལ་ཐུགས་འཚབ་དང་ཞིབ་འཇུག་དོ་སྣང་དགོས་པ་འབོད་སྐུལ་ནི་མི་འདྲ་བ་རེད་གསུངས་བཞག། འབོད་སྐུལ་གཞན་གྱི་ནང་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་ཚོགས་ཐུན་དམིགས་བསལ་གཅིག་ཟུར་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་སྟངས་འདྲ་མིན་སྣ་ཚོགས་ཀྱི་སྐོར་ལ་འཚོགས་དགོས་པ་ཞུ་འབོད་གནང་འདུག། ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་དེས་ཟུར་དུ་ཉེ་རིང་ཕྱོགས་རིས་མེད་པའི་རང་དབང་ཅན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་ཞིག་རྩ་འཛུགས་བྱས་ཏེ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནས་སྟངས་ཐད་ལ་ལོ་ལྟར་ཞིབ་འཇུག་གི་སྙན་ཐོ་འདོན་པ་བཟོ་དགོས་པ་དང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ལུགས་མཐུན་གྱི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་བར་ཁ་དན་ཚིག་ལ་གནས་པ་དང་ཁུར་དང་འགན་འཁྱེར་བ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ནན་སྐུལ་དགོས་པ་རྒྱལ་སྤྱིའི་རྒྱལ་ཁབ་60ནས་མི་མང་གི་ཐོབ་ཐང་དང་རང་དབང་སྐོར་གྱི་ཚོགས་པ་321གིས་ཐུན་མོང་གིས་འབོད་སྐུལ་གནང་བཞིན་འདུག།